ནས་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། འདིར་ཕེབས་པའི་རྒན་ལགས་དང་སྐུ་མགྲོན་ཚང་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་སེ་འབྲས་བསྟན་འཛིན་བདེ་སྐྱིད་ཟེར་གྱི་ཡོད། ང་མི་ནི་སོ་ཊ་རིག་གཞུང་སློབ་གྲྭའི་འཛིན་རིམ་དྲུག་པའི་སློབ་ཕྲུག་ཞིག་ཡིན། ང་རང་ཚོ་ཚང་མས་མཁྱེན་གསལ་ལྟར། རང་ཅག་གངས་ཅན་པ་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བ། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་དམ་བཅའ་བཞིའི་ཁྱབ་ཁོངས་ནས། ང་བོད་མི་གཅིག་ཡིན་པའི་ཆ་ནས། རང་གི་རིགས་ལ་འཁྲི་བའི་ལས་འགན་གཅིག་ཡོད། ཅེས་ཡང་ནས་ཡང་དུ་གསུངས་ཡོད། རྒྱལ་བའི་བཀའ་དགོངས་དེ་དང་འབྲེལ་ནས་ད་རིང་ང་རང་གིས་དཔྱད་གཏམ་ཞུ་ཡ་ལ། ང་ཚོ་མི་རིགས་ཀྱི་སྐད་ཡིག་དང་། ང་ཚོ་མི་རིགས་ཀྱི་ཡུལ་གོམས་གཤིས་ལུགས་ཕལ་ཆེ་བ་ཁྱིམ་ཚང་གི་སློབ་གསོ་ལ་རག་ལས་ཡོད། སྤྱིར་བཏང་ཁྱིམ་ཚང་སློབ་གསོ་ཟེར་བ་དེ་ཕན་པའི་ཚིག་གཅིག་དང་། ཕ་མས་ལམ་སྟོན་བྱེད་པ་ལ་ཟེར་ཞིང་། ཕ་མའི་སློབ་གསོ་ནི་ཁྱིམ་ཚང་གི་སློབ་གསོའི་ལྟེ་བ་ལྟ་བུ་དང་། ང་ཚོའི་ཉིན་རེའི་མི་ཚེ་ནང་གལ་ཆེ་ཤོས་ཤིག་ཆགས་ཡོད། དཔེར་ན། མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་ལ་ཁྱིམ་ཚང་ཆེན་པོ་དང་། ཁྱིམ་ཚང་ཡ་རབས་དེ་འདྲ་ཧ་ཅང་མང་པོ་ཡོད་རེད། རྒན་རབས་ཚོས་རྒྱལ་བའི་བཀའ་བཞིན་རང་གི་བུ་ཕྲུག་ཚོར་འདས་པའི་ཉམས་མྱོང་དེ་དག་གཞི་ལ་བཞག་ནས། མ་འོངས་པར་གྲུབ་འབྲས་ཡག་པོ་ཐོན་པའི་ཆེད་དུ། མུ་མཐུད་ནས་ཡ་རབས་བཟང་སྤྱོད་ཀྱི་ཡོན་ཏན་རྣམས་ཡར་རྒྱས་གོང་འཕེལ་ཡོང་ཐབས་དང་། མི་རིགས་དབྱེ་བ་མེད་པར་མི་གཞན་ལ་གུས་བརྩི་བྱེད་སྟངས། ཡུལ་མི་ཁྱིམ་མཚེས་ཀུན་ལ་འཆམ་མཐུན་དང་། རང་ཉིད་ས་ཕྱོགས་གང་དུ་གནས་ཀྱང་གཞན་ལ་གནོད་འཚེ་མི་སྐྱེལ་བ། འགྲོ་བ་མི་ཞིག་ཡིན་ཕྱིན་སེམས་བཟང་པོ་དང་བྱམས་བརྩེས་ཕྱུག་པ་ཞིག་ངེས་པར་དུ་དགོས་ཤིང་། འཇིག་རྟེན་ལུགས་དང་མཐུན་པའི་སེམས་ལ་ཕན་པའི་བསླབ་བྱ་རིན་ཐང་བྲལ་བ་མང་པོ་སློབ་ཀྱི་ཡོད་རེད། གཞན་ཡང་ཕ་མ་ཚོས་ང་ཚོའི་རྩ་ཆེར་བཟུང་བའི་བོད་ཀྱི་ཆོས་དང་རིག་གཞུང་། གོམས་གཤིས་དང་ལམ་སྲོལ་བཟང་པོ་རྣམས་ངག་ཐོག་ནས་བསླབ་པ་དང་། དེ་བཞིན་ཕན་ཚུན་གཅིག་གིས་གཅིག་ལ་བོད་སྐད་ནང་སྐད་ཆ་བཤད་དུ་བཅུག་པ་དང་། བོད་ཡིག་སྦྱོང་བ་དང་བསླབ་པ་སོགས་ཀྱི་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་དང་། བསམ་བློ་འདི་འདྲ་ཞིག་གཏོང་ན་ཡག་པོ་ཡོད་རེད། ལས་ཀ་འདི་འདྲ་བྱས་ན་ཆོག་གི་རེད། འདི་འདྲ་བྱས་ན་རུང་གི་མ་རེད་ཟེར་བ། དངོས་ཡོད་ཀྱི་གནས་སྟངས་དང་མཐུན་པའི་གནས་ཚུལ་མང་པོ་ཞིག་ཐབས་ཤེས་གང་ཡོང་གིས་བསླབས་བསྡད་ཡོད་པ་རེད། དེ་ཐམས་ཅད་ཁྱིམ་ཚང་གི་སློབ་གསོ་རེད། མདོར་ན། ཕ་མས་བུ་ཕྲུག་ལ་སློབ་གསོ་བྱེད་པ་དེར། ཁྱིམ་ཚང་གི་སློབ་གསོའི་གཙོ་བོ་དང་། ཁྱིམ་ཚང་འཆམ་མཐུན་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཡོང་རྒྱུའི་རྩ་བ་དང་གལ་གནད་ཆེ་ཤོས་ཤིག་ཆགས་ཡོད། མཐའ་དོན། སྐྱབས་གནས་ཀུན་འདུས་ཀྱི་དྲིན་ཆེན་རྩ་བའི་བླ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་རིགས་ཡོངས་ནས་རྒྱལ་བའི་གོ་སྟོན་གྱི་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན། ཁོང་གིས་གསུངས་པའི་བཀའ་སློབ་ལམ་སྟོན་རྣམས་སྣང་མེད་དུ་མ་བཞག་པར། ཚང་མས་ཐུགས་སྣང་ཆེ་ཙམ་ཡོང་བར་འབོད་སྐུལ་ཞུ་རྒྱུ་ཡིན། བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ། གང་ནས་འབྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། ཐུགས་རྗེ་ཆེ་གནང་།